གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་163་པ་འདིའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡ་ནི་སོར་མོའི་ཕྲེང་བ་ཅན་ཟེར་ཏེ་བཤད་ཀྱི་ཡིན་ད། སོར་མོའི་ཕྲེང་བ་ཅན་ཞུ་བ་དེ་ནི་མདོ་མཛངས་བླུན་ནང་ལ་ཡོད་པའི་གཏམ་རྒྱུད་ཧ་ཅང་སྐད་གྲགས་ཅན་ཞིག་རེད། རྒྱ་གར་སྐད་ནང་ལ་ཡ་ནི་ཨང་གུ་ལི་མ་ལའི། ཨང་གུ་ལི་ལབ་ན་སོར་མོ། སོར་མོ་ཟེར་ན་ང་ཚོའི་ཁ་སྐད་ལ་ཡ་ནི་མཛུ་གུ་ཟེར་གྱི་ཡོད་རེད། ད་སློབ་དཔོན་གྱིས་རང་གི་དགེ་ཕྲུག་ལ་ཡ་ངན་བསླབ་བྱས་བྱས། ཁྱེད་རང་གིས་ཉི་མ་བདུན་ཕྲག་གཅིག་གི་ནང་ལ་མི་སྟོང་ཕྲག་གཅིག་བསད་བྱས། མི་རེ་རེ་གི་མཛུ་གུ་རེ་རེ་ཕྲེང་བ་བཟོས་བྱས་སྐེ་ལ་བཏགས་ཡིན་ན་ཁྱེད་རང་ཚངས་པའི་ལྷ་ལ་སྐྱེ་གི་རེད་ཟེར་ནས་དེ་འདྲ་གི་གནས་ཚུལ་བྱུང་བྱས། སོར་མོའི་ཕྲེང་བ་ཅན་གྱིས་མི་བསད་ཁྲག་བཅོམ་བྱས། མཐའ་མ་སངས་རྒྱས་བཅོམ་ལྡན་འདས་དང་མཇལ་བྱས། སྡིག་སྤོང་དགེ་སྒྲུབ་ཀྱི་ལས་ཀ་ག་རེ་ག་རེ་བྱེད་པའི་སྐོར་དེ་གོ་བདེའི་ལམ་ནས་རི་མོ་དང་བཅས་རྣམ་པ་ཚོ་ལ་སྙན་སྒྲོན་ཞུ་གི་ཡིན། ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་། སྔོན་མ་འདས་པའི་དུས་སུ་བཅོམ་ལྡན་འདས་མཉན་ཡོད་ན་ཆོས་ཀྱི་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པའི་སྐབས་ཤིག་ལ་ཡ། ཡུལ་དེའི་རྒྱལ་པོ་གསལ་རྒྱལ་ལ་ཡ་བློན་པོ་མཁས་པ་རིག་པ་དང་ལྡན་ཞིང་དབང་གྲགས་དང་ལྡན་པ་ཞིག་ཡོད་པ་དེ་ལ་ཡ་བཙུན་མོ་ཡིད་དབང་འཕྲོག་ལ་བྱམས་སེམས་དང་ལྡན་པ་ཅིག་ཡོད་པ། ཁོང་རྣམ་གཉིས་ལ་ཡ་རིགས་ཀྱི་མྱུ་གུ་བུ་ཆུང་མཐོང་བ་ཙམ་གྱིས་ཧ་ཅང་ཡིད་དུ་འོང་བའི་ཁྱེའུ་མཚར་སྡུག་ལྡན་པ་ཞིག་འདུག་ཅིང་སྐྱེས་པ་རེད། བྱས་ཙང་སྐབས་དེར་ཡབ་རྒྱལ་པོ་བློན་པོ་དེ་གིས་ལམ་སང་མཚན་ལྟས་མཁན་ཅིག་གདན་འདྲེན་ཞུས་བྱས། བུ་ཆུང་དེ་ལ་ཡ་རྟགས་དང་མཚན་མ་ག་རེ་འདུག་བྱས་ནས་མཚན་ལྟས་མཁན་ལ་ཡ་སྐད་ཆ་དྲིས་དུས། མཚན་ལྟས་མཁན་གྱིས་བུ་ཆུང་དེ་མཐོང་བ་དང་སྦྲགས་ལམ་སང་བུ་འདི་ནི་བསོད་ནམས་ཧ་ཅང་ཆེ་ལ། ཀུན་ལས་ཁྱད་དུ་འཕགས་པ་ཅིག་མ་ཟད། ཡིད་དྲང་ཞིང་མཁས་ཤིང་གྲུབ་པའི་བློ་དང་ལྡན་པ་ཞིག་འདུག། དེ་འདྲ་གསུངས་པ་ལ་བརྟེན་ནས་བུ་ཆུང་གི་ཡབ་བློན་པོ་དེ་ཤིན་ཏུ་དགའ་ནས། ཨོ་ཙི་ལ། ད་བྱས་ན་མཚན་ལྟས་མཁན་ལ་ངའི་བུ་ཆུང་དེ་ལ་མིང་ག་འདྲ་རེ་བཏགས་ན་ཡག་གི་རེད་ཅེས་ནི་སྐད་ཆ་དྲིས་པ་དང་། སྐབས་དེར་མཚན་མཁན་གྱིས་མིང་ལམ་སང་མ་བཏགས་བྱས། དྲི་བ་ཞིག་བཀོད་བྱས། བུ་ཆུང་འདི་ཨ་མའི་མངལ་དུ་ཡོད་པའི་སྐབས་ལ་ཡ་ཨ་མ་ལ་ཡ་རྟགས་མཚན་མི་འདྲ་བ་ག་རེ་ག་རེ་བྱུང་འདུག་གོ་ཅེས་ནི་བཀའ་འདྲི་གནང་བ་དང་། སྐབས་དེར་ཡབ་བློན་པོས་བཀའ་ལན་དེ་འདྲ་ཅིག་ཕུལ་བ་དང་། བུ་ཆུང་དེ་མངལ་དུ་ཡོད་པའི་སྐབས་ལ་ཡ་བུ་ཆུང་གི་ཨ་མ་ལ་ཡ་ཨ་མ་འདི་སྔར་དང་མི་འདྲ་བའི་ཞི་འཇམ་ཞིང་དུལ་བ། མ་ཟད་གཞན་གྱི་ཡོན་ཏན་ལ་ཡ་ཡོན་ཏན་བསྔགས་བརྗོད་བྱེད་པ་ལས་སྐྱོན་བརྗོད་མི་བྱེད་མཁན། ཉོན་མོངས་པ་དང་སྡུག་བསྔལ་གྱིས་མནར་བ་རྣམས་ལ་ཡ་བྱམས་ཤིང་བརྩེ་བས་སྐྱོང་མཁན་དེ་འདྲའི་གི་བྱམས་སེམས་ཅན་ཞིག་ཏུ་གྱུར་སོང་ཞེས་ནི་ཞུས་པ་ལ་བརྟེན་ནས། མཚན་མཁན་གྱིས་ལམ་སང་ག་རེ་གསུངས་པ་ཟེར་ན། འདི་ཐམས་ཅད་ནི་བུ་ཆུང་གི་ཡོན་ཏན་ཡིན་པས། ད་བུ་ཆུང་དེའི་མིང་ལ་ཡང་མི་གདུང་བ་ཞེས་བཏགས་ན་འགྲིག་པ་རེད་ཅེས་ནི་མི་གདུང་བ་ཞེས་ནི་མིང་མཚན་འདི་འདྲ་ཅིག་བཏགས་དང་། མི་གདུང་བ་ཟེར་ན་ཚ་བས་གདུང་བ། ཉོན་མོངས་ཀྱིས་གདུང་བ། གདུང་བ་ཟེར་ན་ད་དཀའ་ངལ་དང་དེ་འདྲ་སྡུག་བསྔལ་ཞུ་གི་ཡོད་རེད་ད། ད་འདི་ལས་ལྡོག་ཕྱོགས་ལུས་སེམས་ལ་སྡུག་བསྔལ་མེད་པ་ཞི་བ། ཉོན་མོངས་པ་མེད་པ། འོ་དེ་འདྲ་ཅིག་མི་གདུང་བ། མི་གདུང་བ་ཅེས་ནི་མིང་དེ་འདྲ་ཅིག་བཏགས་གནང་བ་རེད་ད། དེ་ནས་བཟུང་ཕ་མ་གཉིས་ཀྱིས་བུ་ཆུང་དེ་ལ་ཡ་ལྟ་སྐྱོང་ཧ་ཅང་ཡག་པོ་གནང་བ་ལ་བརྟེན་ནས་བུ་ཆུང་དེ་ཡང་རིམ་པས་འཚར་ལོངས་ཆེན་པོ་བྱུང་བྱས། དཔའ་རྩལ་ཆེ་ལ་རྟུལ་ཕོད་ཅན་གྱི་ཕོ་གཞོན་ཅིག་ལ་ཡ་འདུག་བྱས་ནས་འཚར་ལོངས་བྱུང་། ད་ག་ནང་བཞིན་ཕོ་གཞོན་མི་གདུང་བ་དེ་ཧ་ཅང་བྱམས་སེམས་དང་ལྡན་པས། བྱིའུའི་ཚང་ལས་བྱི་ཕྲུག་ས་ལ་ལྷུང་བ་གཟིགས་པ་དང་སྦྲགས་ལམ་སང་དེ་ཡར་བླངས་བྱས། ཚང་ལ་ཡར་བསྐྱལ་བ་དེ་འདྲ་གནང་། དེ་ནས་ཡང་ལོ་ཞིག་གི་སྟོན་ཁ་ལ་ཡུལ་དེ་ལ་ཡ་སྟོན་ཁའི་དུས་སྟོན་ཆེན་པོ་ཅིག་ཚོགས་གནང་བྱས། དུས་སྟོན་དེའི་ཉིན་དང་པོ་དེ་ལ་ཡ་ཤུགས་ཆེ་ཆུང་གི་འགྲན་བསྡུར་དེ་ལ་ཡ་མི་གདུང་བས་དཔའ་རྒོད་ཁག་ལྔ་ཅིག་བསྟུད་མར་ས་ལ་བརྡབས་པ་ལ་བརྟེན་ནས། དེར་འདུས་པའི་མི་མང་ཚང་མ་ཧང་སང་དགོས་པ་བྱུང་། ད་ག་ནང་བཞིན་ཉིན་གཉིས་པ་ལ་ཡ་མཆོང་རྩལ་འགྲན་བསྡུར་དེ་ལ་ཡ་མི་གདུང་བས་མཆོང་ཐེངས་གཅིག་ལ་ནམ་མཁའ་ལ་ཡ་འཕུར་བཞིན་པའི་བྱ་ཡང་ཟིན་ཐུབ་པ་ལ་བརྟེན་ནས། དེར་འདུས་པའི་མི་མང་ཐམས་ཅད་ཀྱིས་ཁོང་ལ་བསྔགས་བརྗོད་ཧ་ཅང་ཆེན་པོ་ཐོབ། ད་ག་ནང་བཞིན་ཉིན་མཐའ་མ་དེ་ལ་ཡ་རྒྱུག་རྩལ་འགྲན་བསྡུར་ཡིན་པ་ལ་བརྟེན་ནས། རྒྱུག་རྩལ་འགྲན་བསྡུར་ལ་ཡ་མི་གདུང་བས་ རྐང་འོག་ནས་རླུང་འཚུབ་འཁོར་ལོ་འཁོར་བ་ནང་བཞིན་བྱས་བྱས་ཨ་ནི་གཅིག་རྒྱུག་དུས་ཨ་ནི་རྟ་རྒོད་དེ་ཚོའི་རྗེས་ཟིན་པར་རྒྱུག་ཐུབ་པ་ལ་བརྟེན་ནས་ཡུལ་དེའི་ནང་ལ་ཡང་མི་ཐུང་བ་ལ་ཨ་ནི་འགྲན་ཟླ་མེད་པར་གྱུར། སྐབས་དེར་མི་ཐུང་བའི་ཡབ་བློན་པོ་དེས་ཨ་ནི་ཡུལ་དེ་ལ་ཡ་ཨ་ནི་སློབ་མ་500་ཙམ་སྐྱོང་མཁན་གྱི་བྲམ་ཟེ་མཁས་པ་ཧ་ཅང་སྙན་གྲགས་ཅན་ཞིག་ཡོད་པ་དེའི་རྩ་ལ་ཡ་ཕྱིན་བྱས་ཨ་ནི་རང་གི་བུ་མི་ཐུང་བ་ཨ་ནི་བྲམ་ཟེ་དེ་ལ་ཡ་སློབ་མ་ལ་སྐྱབས་འཇུག་ཡོང་བ་ཞུ་ཟེར་ནས་ནི་སློབ་མ་ཉར་རོགས་གནང་ཟེར་བྱས་ནས་སྐྱབས་འཇུག་ཞུས་ཡོད་རེད་ད། བྲམ་ཟེ་སློབ་དཔོན་དེས་ཀྱང་ཨ་ནི་ཁས་ལེན་གནང་བྱས་མི་ཐུང་བ་སློབ་མ་ལ་ཉར་བྱས་ཨ་ནི་མི་ཐུང་བ་ལ་སློབ་ཁྲིད་གནང་བ་ལ་བརྟེན་ནས། མི་ཐུང་བས་ཧ་ཅང་བརྩོན་འགྲུས་ཆེན་པོས་ཨ་ནི་སློབ་སྦྱོང་བྱས་བྱས་ཨ་ནི་གཞན་གྱིས་ལོ་གཅིག་ལ་སྦྱང་ཡས་དེ་མི་ཐུང་བས་ཨ་ནི་ཉི་མ་གཅིག་ལ་ཤེས་པ་བྱས་ཏེ་ཨ་ནི་རིང་པོ་མ་འགོར་བར་ཨ་ནི་ཤེས་བྱ་ཐམས་ཅད་ཁོ་རང་གི་ཁོག་ཏུ་ཆུད་དེ་ཨ་ནི་ཤེས་ལྡན་པ་ཞིག་ལ་གྱུར། སློབ་དཔོན་བྲམ་ཟེ་དེས་ཀྱང་མི་ཐུང་བ་ལ་ཨ་ནི་ལྷག་པར་མཉེས་པོ་གནང་བྱས་ཨ་ནི་རྟག་པར་ཁོང་རང་ག་པར་ཕེབས་ན་ཨ་ནི་མཉམ་དུ་ཁྲིད་གནང་། ད་ག་ནང་བཞིན་སློབ་མ་གཞན་ཚོས་ཀྱང་མི་ཐུང་བ་ལ་གུས་བཀུར་དང་། རང་གིས་མ་ཤེས་པའི་ཤེས་བྱ་རྣམས་ཨ་ནི་མི་ཐུང་བ་ལ་དྲི་བ་བྱས། སྐབས་དེར་སློབ་དཔོན་བྲམ་ཟེའི་ཆུང་མ་དེས། ཆུང་མ་ཟེར་ན་སློབ་དཔོན་བྲམ་ཟེའི་བཟའ་ཟླ་སྐྱེ་དམན་ཟེར་གྱི་ཡོད་རེད་ད། ཆུང་མ་དེས་ཨ་ནི་མི་ཐུང་བ་ཧ་ཅང་ཡིད་དབང་འཕྲོག་པ་ཅིག་ཡོད་པ་མ་ཟད། ཁོ་རང་ཨ་ནི་གཞན་ལས་ཁྱད་དུ་འཕགས་པའི་ཨ་ནི་ཤེས་ཡོན་ལྡན་པ་ཞིག་ཡིན་པ་དེ་འདྲ་ལ་བརྟེན་ནས་མི་ཐུང་བ་ལ་ཡ་སེམས་པ་ཤོར་ཏེ་ཨ་ནི་ལྐོག་ནས་མིག་བཙུམ་བརྒྱབ་པ་ལ་སོགས་ཨ་ནི་མི་ཐུང་བ་ལ་དགའ་བའི་རྣམ་འགྱུར་ཡང་ཡང་བསྟན། དེ་ལྟར་སློབ་དཔོན་བྲམ་ཟེའི་ཆུང་མ་དེ་ཨ་ནི་མི་ཐུང་བ་ལ་འདོད་པའི་མེ་ལྕེ་ཡང་ཡང་འབར་ནའང་མི་ཐུང་བ་ནི་སློབ་གྲོགས་གཞན་རྣམས་དང་ཉིན་མཚན་དབྱེར་མེད་དུ་ཨ་ནི་མ་བྲལ་བར་མཉམ་འགྲོ་མཉམ་སྡོད་བྱེད་ཀྱི་ཡོད་དུས་ཨ་ནི་བྲམ་ཟེའི་ཆུང་མ་དེ་ཁུ་ཁྱོ་ལ་ཐུག་ཡས་ཀྱི་གོ་སྐབས་རྩ་བ་ནས་མ་རག། དེ་ནས་ཉིན་ཞིག་ཨ་ནི་སློབ་དཔོན་བྲམ་ཟེའི་སྦྱིན་བདག་ཞིག་གིས་ཨ་ནི་སློབ་དཔོན་དང་སློབ་མ་རྣམས་ཟླ་བ་གསུམ་གྱི་རིང་ལ་ཨ་ནི་མགྲོན་དུ་འབོད་ཀྱི་ཡིན་ཟེར། ཨ་ནི་ཁོ་རང་ཚོ་ལ་འཚོ་བ་སྦྱང་གི་ཡིན། ཨ་ནི་དེ་ལ་ཡང་ཆིབས་བསྒྱུར་བསྐྱལ་རོགས་གནང་ཟེར་ནས་གདན་ཞུ་ཕུལ། དེར་བརྟེན་ནས་ཨ་ནི་སློབ་དཔོན་བྲམ་ཟེས་རང་གི་ཆུང་མ་རང་གི་བཟའ་ཟླ་ལ་ཡང་འདི་འདྲ་གསུངས་པ་རེད་ད། ཁོ་བོ་དང་སློབ་མ་རྣམས་ཨ་ནི་སྦྱིན་བདག་གིས་ཟླ་བ་གསུམ་གྱི་རིང་ལ་མགྲོན་འབོད་བྱས་བྱུང་། བྱས་ཙང་ངས་སློབ་མ་རྣམས་ནས་གཅིག་ཁྱེད་རང་ལ་ཡ་ཨ་ནི་ལས་རོགས་ལ་བཞག་གི་ཡིན། ག་འདྲ་འདུག་ཟེར་ནས་ཨ་ནི་རང་གི་ཆུང་མ་དང་ཨ་ནི་བཀའ་བསྡུར་བྱས། དེ་འདྲ་གསུངས་པ་ལ་བརྟེན་ནས་སློབ་དཔོན་བྲམ་ཟེའི་ཆུང་མ་དེ་ད་ནི་དངོས་གནས་མི་ཐུང་བ་དང་མཉམ་དུ་སྡོད་རྒྱུའི་གོ་སྐབས་བཟང་པོ་ཅིག་ཐོབ་པ་འདུག་བསམ་ནས་སེམས་ནང་ལ་ཧ་ཅང་གི་དགའ་སྤྲོ་འཕེལ་ཏེ་ཨ་ནི་རང་གི་བཟའ་ཟླ་ཨ་ནི་བྲམ་ཟེ་ལ་ཡ་འདུག་སེ་ཞུས་པ་དང་། བྱས་ན་ཁྱིམ་ལས་ལ་མཁས་ཤིང་ཨ་ནི་ཁྱོད་ཀྱི་ཚབ་བྱེད་ཐུབ་པའི་སློབ་མ་ཅིག་བཞག་རོགས་བྱེད། ངས་བལྟས་ན་སློབ་མ་མི་ཐུང་བ་བཞག་ན་ག་འདྲ་འདུག་ཟེར་ནས་ཕར་ཞུས་པ་དང་། སྐབས་དེར་བྲམ་ཟེ་སློབ་དཔོན་གྱིས་ཞལ་བཞེས་དང་སྦྲགས་ཨ་ནི་མི་ཐུང་བ་ལ་ཡ་དེ་འདྲ་ཞིག་གསུངས་པ་དང་། མི་ཐུང་བ་ཁྱེད་རང་འདིར་ནང་ལ་ཡ་བསྡད་བྱས་ཆུང་མའི་ལས་རོགས་ཡག་པོ་བྱེད་ཤིག། ཁོ་བོ་དང་སློབ་གྲོགས་གཞན་རྣམས་སྦྱིན་བདག་གིས་ཨ་ནི་ཕར་དེ་འདྲ་ཞུས་སོང་། དེ་ལ་ཕྱིན་བྱས་ཨ་ནི་གྲུབ་མཚམས་ཚུར་མགྱོགས་པོ་སླེབས་ཡོང་ཟེར་འདུག་ཟེར་ནས་མངགས་ཆ་གནང་བ་དང་། དེ་འདྲའི་མངགས་ཆ་གནང་བ་ལ་བརྟེན་ནས་མི་ཐུང་བས་ཀྱང་སློབ་དཔོན་གྱི་བཀའ་གསུང་ཅི་སྒྲུབ་ཞུས་ཏེ་ཨ་ནི་ཁྱིམ་དུ་བསྡད་དེ་སློབ་དཔོན་གྱི་ཆུང་མ་ལ་ཡ་ཕྱག་རོགས་ཧུར་ཐག་པ་ཐག་ཞུས་པ་དང་། སློབ་དཔོན་བྲམ་ཟེ་དང་སློབ་མ་གཞན་རྣམས་ཨ་ནི་སྦྱིན་བདག་གི་ཁྱིམ་དུ་སོང་བྱས་ཨ་ནི་མི་ཐུང་བ་ལ་ཡ་མགྱོགས་པོ་ཐུག་ཡོང་གི་ལག་བརྡ་བྱས་བྱས་ཕེབས་པ་དང་། སྐབས་དེར་བྲམ་ཟེའི་ཆུང་མ་དེ་ནི་ད་ནི་འགྲིག་སོང་བསམ་ནས་ཨ་ནི་སོ་སོའི་ཨ་ནི་རང་གི་ལུས་པོ་ལ་ཡ་རྒྱན་གོས་གང་ཡག་ཡག་དེ་ཚོ་གྱོན་བྱས་ཨ་ནི་སྒེག་པའི་ཉམས་ཅན་བསྟན་བྱས་ཨ་ནི་མི་ཐུང་བ་ལ་ཡ་ཁྲུས་བྱས་དགའ་བའི་རྣམ་འགྱུར་དང་དགའ་བའི་སྐད་ཆ་ག་འདྲ་ཅིག་བཤད་པ་ཡིན་ན་ཡང་ཨ་ནི་མི་ཐུང་བས་ནི་མ་མཐོང་བ་དང་མ་ཐོས་པ་ནང་བཞིན་བྱས་བྱས་གཡོལ་བྱས་འདུག་ཕྱིན་བསྡད་པ་རེད་ད། བྲམ་ཟེའི་ཆུང་མ་དེས་མི་ཐུང་བ་ལ་ཡ་སྦྱར་བྱས་ཨ་ནི་ད་དུང་སྐད་ཆ་ག་འདྲས་བཤད་པ་རེད་ཟེར་ན། ང་ནི་ཁྱོད་ལ་ཤིན་ཏུ་བརྩེ་བས་ཨ་ནི་དགའ་ན་ཡང་ད་ལྟ་བར་དུ་ཨ་ནི་གོ་སྐབས་རྩ་བ་ནས་མ་བྱུང་། ད་ད་རེས་སློབ་དཔོན་དང་སློབ་མ་རྣམས་ཨ་ནི་སྦྱིན་བདག་གི་ཚང་ལ་སོང་བ་ལ་བརྟེན་ནས། ཁྱོད་ཀྱིས་ཁོ་མོའི་འདོད་པ་ལྟར་བསྒྲུབ་རྒྱུའི་ཨ་ནི་གོ་སྐབས་ཡག་ཤོས་དེ་ད་ད་རེས་རེད་ཟེར་ནས་ཨ་ནི་སོ་སོའི་དུག་ལོག་མཛུབ་དཀོད་བྱས་ཨ་ནི་མི་ཐུང་བ་ལ་ཕར་འཐམ་འཁྱུད་བྱས་པ་ལ་བརྟེན་ནས་མི་ཐུང་བས་ཨ་ནི། འོ་ཙི་ལ་བདག་ནི་བྲམ་ཟེ་ཡིན་པས་སློབ་དཔོན་གྱི་ཆུང་མ་དང་དགའ་མགུ་སྤྱོད་པ་ནི་བྲམ་ཟེའི་ཆོས་ལ་གཏན་ནས་མི་རུང་བ་རེད། བདག་ཤི་ནའང་འདི་ལྟ་བུའི་ལས་མི་བྱེད་དོ་ཅེས་ནི་བྲམ་ཟེའི་ཆུང་མ་ཕར་འབུད་རྒྱག་བཏང་བྱས་ཨ་ནི་ཁས་ལེན་ཁོ་རང་མ་བྱས། དེར་བརྟེན་རྟ་བསམ་སར་མི་རྒྱུག་བསྲེག་སར་རྒྱུག་ཟེར་བ་ལྟར་གྱི་ཨ་ནི་སློབ་དཔོན་གྱི་ཆུང་མས་རང་གི་རེ་བ་ལྟར་མ་འགྲུབ་པ་ལ་བརྟེན་ནས་ ངོ་ཚ་ཁ་སྐྱེངས་ཀྱི་ཨ་ནི་འདོད་སྲེད་ཀྱི་ཆགས་སེམས་དེ་ཡང་སྐད་ཅིག་ཉིད་ལ་ཞེ་སྡང་གི་མེ་ལྕེ་ལ་གྱུར་ཏེ་ཨ་ནི་མི་གདུང་བ་ལ་ཡ་འཁོན་ལན་དྲག་པོ་ཞིག་སློག་རྒྱུའི་ཨ་ནི་བསམ་ངན་འཁོར། དེ་ནས་ཟླ་བ་གསུམ་སོང་བའི་རྗེས་ལ་ཡ་ཨ་ནི་སློབ་དཔོན་བྲམ་ཟེ་དང་སློབ་མ་རྣམས་ཕྱིར་རང་གི་ཡུལ་ལ་སླེབས་ལ་ཉེ་བའི་སྐབས་དེར་ཨ་ནི་སློབ་དཔོན་གྱི་ཆུང་མས་དེ་འདྲ་བྱས་པར་གདའ། རང་གི་གྱོན་གོས་རྣམས་གང་བྱུང་མང་བྱུང་ཕར་རས། ངོ་གདོང་ལ་སོ་སོས་སྦ་རས་བརྒྱབ་ནས་དམར་རས་བཟོས། དེ་འདྲ་བྱས་བྱས་ཨ་ནི་ཕར་ཉལ་ནས་བསྡད་པར་གདའ། དེ་འདྲ་སོང་ཙང་ཨ་ནི་སློབ་དཔོན་བྲམ་ཟེ་དང་སློབ་ཕྲུག་རྣམས་ནང་ལ་ཡང་ནང་ཚུར་འབྱོར་བ་དང་ལམ་སང་ག་རེ་ཟེར་བ་རེད་ཟེར་ན། རང་གི་ཆུང་མ་སློབ་དཔོན་གྱི་བཟའ་ཟླ་ནི་སྙིང་རྗེའི་ཡུལ་དུ་གྱུར་པ་དེ་ཁོ་རང་དུག་ལོག་ཚོ་རེད། གདོང་པ་ལ་སྦ་རས་བརྒྱབ་བྱས་ས་ལ་རིལ་བྱས་འདུག་ཟེར་བ་གཟིགས་པར་གདའ། དེ་འདྲ་ཟེར་དུས་སློབ་དཔོན་གྱིས་ཨ་ནི་རང་གི་ཆུང་མ་ལམ་སང་ཡར་བཀྱག་གནང་བྱས། འོ་ཙི་ལ་ད་ཁྱོད་ལ་ཅི་ཞིག་བྱས་སོང་། ག་རེ་བྱས་སོང་བྱས་ནས་དེ་འདྲ་སུས་བཟོས་སོང་ཟེར་ནས་དྲིས་པར་གདའ། སློབ་དཔོན་གྱི་ཆུང་མ་དེ་སྡུག་བསྔལ་ཆེ་མདོག་ཁ་པོ་ཨ་ནི་ངུས་བྱས་སློབ་དཔོན་གྱི་དཔུང་པ་ལ་ཡར་འཐམས་བྱས་ཨ་ནི་ཞེ་པོ་ཅིག་ངུ་ཤ་བརྒྱབ་བྱས། སྐབས་དེར་སློབ་དཔོན་བྲམ་ཟེས་ཨ་ནི་རང་གི་ཆུང་མའི་དཔུང་པ་གཉིས་ནས་འདུག་སེ་ལག་པས་ཟིན་བྱས་ཨ་ནི་ཁྱེད་རང་ལ་ཡང་སྙིང་ག་རེ་བྱས་སོང་བཤད་དང་ཟེར་ནས་བཀའ་འདྲི་གནང་བ་ལ་བརྟེན་ནས་ཨ་ནི་ཆུང་མས་དེ་འདྲ་ལབ་པར་གདའ། ཁྱོད་ཀྱིས་རྟག་ཏུ་བསྟོད་བསྔགས་བྱེད་སའི་ཨ་ནི་སློབ་མ་མི་གདུང་བ་ཟེར་བ་འདི་གིས་ཨ་ནི་ཁྱེད་རང་ཚོ་ཕེབས་པའི་ཤུལ་ལ་ཁོ་མོ་ལ་ཡ་ཨ་ནི་ག་དུས་ཡིན་ན་ཨ་ནི་འདོད་སྲེད་ཀྱི་སྐད་ཆ་དེ་འདྲ་མང་པོ་བཤད་ཀྱི་འདུག། ཡིན་ནའང་ཁོ་མོས་ཁ་ཡ་རྩ་བ་ནས་མ་བྱས་པ་ལ་བརྟེན་ནས་དེ་རིང་ཁོས་ཨ་ནི་ངོ་ཚ་ཁ་སྐྱེངས་ཀྱི་རྦད་དེ་ཁོ་མོའི་གདོང་པ་ལ་ཡ་སྦ་རས་བརྒྱབ། དུག་ལོག་ཚོ་རས་བྱས་ཨ་ནི་རྦད་དེ་ཁོ་མོ་ལ་ཡ་བཙན་དབང་བྱེད་ག་ཡོང་གི་འདུག། ད་འདི་ལྟ་བུའི་སློབ་མ་ཞིག་ཁྱེད་རང་གིས་མུ་མཐུད་ནས་ཉར་གི་ཡིན་ནམ་ཟེར་ནས་སློབ་དཔོན་ལ་ཡ་འུ་ཐུག་གི་འདུག་ཟེར་ནས་ཞུས། སྐབས་དེར་སློབ་དཔོན་བྲམ་ཟེ་ནི་ཤིན་ཏུ་ནས་ཨ་ནི་ཁོང་ཁྲོ་ཟ་ནས་ཨ་ནི་བསྡད་མ་ཚུགས་པ་ལྟ་བུར་གྱུར་ན་ཡང་ཨ་ནི་རང་གི་ཆུང་མ་ལ་ཡ་ཨ་ནི་འདུག་བྱས་ནས་གསུངས་པར་གདའ། མི་གདུང་བ་ཁོ་ནི་རྩལ་སྟོབས་ཆེ་ཞིང་མ་ཟད་བློན་པོ་ཆེན་པོའི་བུའང་ཡིན་པས་ཁོ་ལ་ཡང་ང་ཚོས་འཁོན་ལན་སློག་ན་ཨ་ནི་གསང་བའི་ཐོག་ནས་སློག་དགོས་རེད་མ་ཞུ། ཐབས་ཇུས་ཐོག་ནས་སློག་དགོས་རེད་མ་ཞུ། འདུག་བྱས་ནས་ཨ་ནི་ངར་རྒྱག་གིས་སློག་ན་འགྲིག་གི་མ་རེད་ད་ཟེར་ནས་འཇམ་པོའི་ཚིག་གིས་སློག་ཡས་ཀྱི་ཨ་ནི་འཆར་གཞི་ངན་པ་ཅིག་འདུག་བྱས་ནས་འཁོར། དེ་ནས་སང་ཉིན་དེ་སློབ་དཔོན་བྲམ་ཟེ་དེ་གང་ཡང་ཧ་གོ་གི་མེད་པའི་རྣམ་འགྱུར་བསྟན་བྱས་ཨ་ནི་མི་གདུང་བའི་གི་རྩ་ལ་ཕྱིན་བྱས་ཨ་ནི་མི་གདུང་བ་ལ་འདི་འདྲ་ཅིག་གསུངས་པར་གདའ། ང་དང་སློབ་མ་རྣམས་ཟླ་བ་གསུམ་གྱི་རིང་ལ་ཕྱི་རོལ་ལ་ཡ་སྦྱིན་བདག་གི་གདན་ཞུའི་སྐབས་ཁྱེད་རང་ནང་ལ་ཨ་ནི་དཀའ་ལས་ཁག་མ་སོང་ངམ་བྱས་ནས་བཀའ་འདྲི་གནང་། སྐབས་དེར་མི་གདུང་བས་ལམ་སེང་རང་གི་སློབ་དཔོན་དེ་ཡ་གུས་ཕྱག་ཕུལ་ཏེ། སློབ་དཔོན་ལགས་བདག་བདེ་བར་གནས་ལ་དཀའ་ལས་ཅི་ཡང་ཁག་མ་སོང་། སློབ་དཔོན་ཨ་ནི་སྐུ་ཚེ་འོ་བརྒྱལ་མ་བྱུང་ངམ་ཟེར་ནས་ཕར་བཀའ་འདྲི་ཞུས་པར་གདའ། སྐབས་དེར་སློབ་དཔོན་བྲམ་ཟེས་ཨ་ནི་དེ་ལ་ལན་གང་ཡང་མ་སྤྲད་པ་བྱས། ཨ་ནི་རང་གི་བཞིན་རས་དེ་ཨ་ནི་རྦད་དེ་དྲག་པོའི་བཞིན་རས་འདྲ་བོ་བསྟན་བྱས་ཨ་ནི་ཁྱོད་ནི་ཁོ་བོའི་སློབ་མའི་ནང་ནས་ཨ་ནི་རྩེར་སོན་དེ་ཡིན། བྱས་ཙང་དེ་རིང་ངས་ཁྱོད་ལ་ཡང་སྔོན་ཆད་གཞན་སུ་གང་ལ་ཡང་གནང་མྱོང་མེད་པའི་ཨ་ནི་ཆོས་ཤིག་བསྟན་རྒྱུ་ཡིན། ཨ་ནི་ལེགས་པར་ཉོན་ཞིག་ཟེར་ནས་ཨ་ནི་སློབ་དཔོན་གྱིས་མི་གདུང་བ་ལ་འདི་འདྲ་གསུངས་དུས་ཨ་ནི་མི་གདུང་བ་ཡང་ལམ་སང་པུས་མོ་ས་ལ་བཙུགས་ཏེ། སློབ་དཔོན་ཁྱེད་ཀྱིས་ཁོ་བོ་གཅིག་པོ་ལ་ཡ་ཨ་ནི་གསང་བའི་ཆོས་འདི་ལྟ་བུ་ཅིག་བསྟན་པ་ལ་ཡ་བཀའ་དྲིན་ཤིན་ཏུ་ཆེ་ཟེར་ནས་གུས་ཕྱག་ཕུལ། དེ་ནས་བྲམ་ཟེ་སློབ་དཔོན་གྱིས། ད་ནི་ཁྱོད་ཡག་པོ་བྱས་ནས་ཉོན་ཞིག། ཁྱོད་ཀྱིས་ཉིན་ཞག་བདུན་གཅིག་གི་རིང་ལ་མི་1000་བསད་བྱས་ཨ་ནི། མི་དེ་ཚོའི་སེན་མཛུ་གུ་རེ་རེ་བཅད་བྱས་ཕྲེང་བ་བཟོས་ནས་ཨ་ནི་ལུས་ལ་བརྒྱན་པ་ཡིན་ན། ཨ་ནི་ཚངས་པའི་ལྷ་མངོན་སུམ་དུ་ཨ་ནི་ཁྱེད་རང་གི་ཞལ་མཇལ་གྱི་རེད། ཨ་ནི་ཁྱེད་རང་ཡིན་ན་ཚེ་འཕོས་མ་ཐག་ཚངས་པའི་ལྷ་ལ་ཡང་སྐྱེ་བར་ཐེ་ཚོམ་མེད་དོ་ཅེས་ནི་དེ་འདྲ་ཅིག་གསུངས་པ་དང་། མི་གདུང་བ་ནི་ཨ་ནི་ཤེས་ལྡན་པ་ཅིག་ཡིན་པ་ལ་བརྟེན་ནས་སློབ་དཔོན་གྱིས་ཆོས་དེ་འདྲ་ཅིག་བསྟན་དུས་ལམ་སང་དོགས་པ་སྐྱེས་བྱས་ཨ་ནི་སློབ་དཔོན་ལ་དེ་འདྲ་ཞུས་པ་དང་། སྲོག་བཅད་དེ་ཚངས་པའི་ལྷར་སྐྱེ་བ་ནི་དམ་པའི་ཆོས་ཤིག་ག་ལ་ཡིན་སྲིད་ཅེས་ནི་ཞུས་པར་གདའ། སྐབས་དེར་བྲམ་ཟེ་སློབ་དཔོན་དེ་གིས་ཨ་ནི་དེ་འདྲ་གསུངས་པར་གདའ། ཁྱོད་ནི་ཁོ་བོའི་སློབ་མ་ཡིན་པས། ཁྱེད་རང་ངའི་སློབ་མ་ཡིན་པས། ཅིའི་ཕྱིར་ཁོ་བོས་བསྟན་པའི་མན་ངག་ལ་ཡིད་མི་ཆེས་སམ། ད་ངའི་མན་ངག་ཁྱེད་རང་ལ་སྤྲད་ཡོད། ད་དུང་ཡིད་ཆེས་ཀྱི་མི་འདུག། གལ་ཏེ་ཡིད་མི་ཆེས་ན་སློབ་མ་ལོག་ལྟ་ཅན་ཞིག་ཡིན་པས། གལ་སྲིད་ཁྱེད་རང་ད་ཡིད་ཆེས་ཀྱི་མེད་ན་སློབ་མ་ལོག་ལྟ་ཅན་ཞིག་རེད། འདིར་མ་སྡོད་པར་གང་དགའ་གང་སྐྱིད་ལ་སོང་ཞིག་ཟེར། གང་དགའ་ག་བ་སྐྱིད་པ་ཡིན་ན་ག་བ་དགའ་བ་ཡིན་ན་དེར་རྒྱུགས་ཟེར་ནས་འདུག་ཟེར་ནས་ བཀའ་བཀྱོན་གནང་བ་རེད། ད་ག་ནང་བཞིན་སྐབས་དེར་སློབ་དཔོན་བྲམ་ཟེས་ཨ་ནི་རལ་གྲི་ཅིག་ས་ལ་བཙུགས་བྱས་ཨ་ནི་མི་གདུང་བ་ལ་ཡང་གསང་སྔགས་ཀྱི་སྔགས་བགྲངས་གནང་སྟེ་ཨ་ནི་ཁོ་རང་གི་སེམས་ཁྲོ་སེམས་རྦད་དེ་ཁོང་ཁྲོའི་སེམས་སྐྱེ་རུ་བཅུག་པ་དེ་འདྲ་གནང་བ་རེད། དེ་ནས་མི་གདུང་བ་ལ་ཡང་ཁོང་ཁྲོའི་བསམ་བློ་དེ་འཕར་བ་དང་སེམས་ཁམས་དེ་འདུག་སེ་འཕར་བ་དང་སྦྲགས་ཨ་ནི་སློབ་དཔོན་བྲམ་ཟེ་དེས་མི་གདུང་བ་ལ་རལ་གྲི་དེ་སྤྲད་བྱས་ཨ་ནི་སྲོག་གཅོད་ག་འདུག་བྱས་ནས་བཏང་བ་རེད་ད་དངོས་སུ་ད། ད་ག་ནང་བཞིན་མི་གདུང་བས་ཨ་ནི་སློབ་དཔོན་གྱི་ཕྱག་ནས་རལ་གྲི་དེ་ལེན་བྱས་ཨ་ནི་རྟ་རྒོད་ལ་བྱ་ངན་མ་སྤྲད་པ་ནང་བཞིན་གྱི་ཨ་ནི་སྲོག་གཅོད་ག་རྦད་དེ་ཤོར་བྱས་ནས་སྐྱོ་ཕྱིན་པ་རེད་ད། མི་གདུང་བས་དེ་ནས་བྱས་མི་མཐོང་ཚད་ཐམས་ཅད་བསད་བྱས་ཨ་ནི་དེ་དག་གི་སོར་མོ་སོར་མོ་ལ་མཛུ་གུ་བཅད་དེ་ཨ་ནི་རྟ་ལ་བརྒྱུས་ནས་ཕྲེང་བ་བརྒྱུས་བྱས་རང་གི་སྐེ་ལ་གྱོན་བྱས་འདུག་བྱས་ནས་ཡོང་དགོས་པ་རེད་ད། བྱས་ཙང་སྐབས་དེར་མི་གདུང་བས་ཨ་ནི་ག་དུས་ཡིན་ན་ཨ་ནི་སོར་མོའི་ཕྲེང་བ་ཨ་ནི་མཛུ་གུའི་ཕྲེང་བ་སོ་སོའི་སྐེ་ལ་བཏགས་བྱས་ག་ས་ག་ལ་རྒྱུག་ཕྱིན་བྱས་ཨ་ནི་མི་གསོད་ཀྱི་ཡོད་པ་ལ་བརྟེན་ནས་ཨ་ནི་མི་ཚོས་ཁོ་ལ་ཡ་མིང་ཡང་མི་གདུང་བ་ཟེར་བཞག་བྱས་ཨ་ནི་ག་རེ་སོར་མོའི་ཕྲེང་བ་མཛུ་གུའི་ཕྲེང་བ་ཅན་འོ་དེ་འདྲས་བཏགས་པ་རེད་ད། དེ་ནས་བྱས་ཨ་ནི་ཁོ་ལ་སོར་མོའི་ཕྲེང་བ་ཅན་ཟེར་ཏེ་དེ་འདྲས་ཕྱིན་ཐོགས་པ་རེད་ད། སོར་མོ་ཟེར་ན་ངས་ཞུ་ས་མཛུ་གུའི་ཕྲེང་བ་འོ་དེ་འདྲས་འདུག་ཕྱིན་ཐོགས་པ་རེད་ད། དེ་ལྟར་ཨ་ནི་སོར་མོའི་ཕྲེང་བ་ཅན་གྱིས་ཉིན་ཞག་དྲུག་གི་རིང་ལ་མི་རིག་ཚད་མཐོང་ཚད་ཐམས་ཅད་བསད་བྱས་ཨ་ནི་མཛུ་གུ་རེ་རེ་སྐེ་ལ་བཏགས་དུས་ཨ་ནི་གྲངས་ཀ་བརྒྱབ་དུས་མི་999ལས་མི་གཅིག་ཚང་མེད་པ་རེད་ད། ད་ཉི་མ་བདུན་སང་ཉིན་དེ་ལས་ཉི་མ་གཅིག་ལས་ལྷག་མེད་དུས་ཨ་ནི་དེའི་རིང་ལ་ཨ་ནི་མི་1000བཞེངས་དགོས་ཡོད་དུས་ཨ་ནི་ཁོ་དངངས་སྐྲག་ལངས་བྱས་ཨ་ནི་ག་ས་ག་ལ་བཙལ་ག་རྒྱུག་ཕྱིན་པ་རེད་ད། མི་ཚང་མ་ད་ཁོས་མི་བསད་ཀྱི་ཡོད་ཧ་གོ་བྱས་བྲོས་བྱས་ད་ཅི་ཡང་མཐོང་ས་མེད་པ་ལ་བརྟེན་ནས་ཨ་ནི་ཁོ་ལ་མི་གཅིག་མ་རག་པ་ག་ས་ག་ལ་རྒྱུག་དགོས་པ་དེ་འདྲ་ཆགས་པ་རེད། བྱས་ཙང་ཉི་མ་བདུན་གཅིག་གི་རིང་ལ་ཨ་ནི་སོར་མོའི་ཕྲེང་བ་ཅན་གྱིས་ཁ་ལག་ཡང་མ་ཟས་པར་ག་ས་ག་ལ་རྒྱུག་སྟེ་ཨ་ནི་མི་གསོད་ག་རྒྱུག་པ་ལ་བརྟེན་ནས་ཁོ་རང་གི་ཨ་ནི་ཨ་མ་དེ་མ་བཟོད་པར་བྱས་བྱས་ཁོ་ལ་ད་ཁ་ཟས་ཅིག་སྐྱེལ་ག་བཏང་དགོས་བསམ་བྱས་སུ་ལ་རེ་བ་བརྒྱབ་ན་ཡང་འགྲོ་ཉན་རྩ་བ་ཉིད་ནས་མ་བྱུང་བ་རེད། དེར་བརྟེན་ནས་ཨ་ནི་མ་ཡུམ་གྱིས་རང་ཉིད་དངོས་སུ་ཨ་ནི་ཁ་ཟས་འཁྱེར་བྱས་ཨ་ནི་སོར་མོའི་ཕྲེང་བ་ལ་སྐྱེལ་ག་འདུག་བྱས་ནས་ཁོ་རང་གི་འཁྲིས་ལ་ཕྱིན་པ་རེད་ད། སྐབས་དེར་སོར་མོའི་ཕྲེང་བས་ཨ་ནི་རྒྱང་རིང་ནས་རང་གི་མ་ཡུམ་ཕར་ཚུར་ཡོང་གི་ཡོད་པ་མཐོང་དུས་ལམ་སང་རལ་གྲི་འཁྱེར་བྱས་ཨ་ནི་བསད་ག་རྒྱུག་ཕྱིན་པ་རེད་ད། བྱས་ཙང་མ་ཡུམ་དེས་སོར་མོའི་ཕྲེང་བ་ཅན་ཁོས་ཨ་ནི་སོ་སོའི་ཨ་མ་ཡང་བསད་ག་ཡོང་གི་ཡོད་པ་བྱས་ཕར་ཚུར་རྒྱུག་ཡོང་བ་དེ་གཟིགས་དུས་ཨ་ནི་མ་ཡུམ་གྱིས་སོར་ཕྲེང་ཅན་ལ་དེ་འདྲ་ཞིག་གསུངས་པ་རེད་ད། སྲི་ཞུ་མེད་པ་ཁྱོད། ལོག་པའི་ལམ་ལ་ཞུགས་ཏེ་མཚམས་མེད་པའི་ལས་བྱས་ནས། ཁྱེད་ཀྱིས་རང་གི་མ་ཡང་གསོད་ཐུབ་པ་འདུག་གམ་བྱས་ནས་གསུངས་པ་རེད་ད། སྐབས་དེར་སོར་མོའི་ཕྲེང་བས་ཨ་ནི་རང་གི་མ་ལ་དེ་འདྲ་ཞིག་ལབ་པ་རེད་ད། བདག་གི་སློབ་དཔོན་གྱིས་བསྟན་པ་བཞིན། ཉིན་ཞག་བདུན་གཅིག་ལ་ཡ་སོར་མོ་1000བཙལ་དགོས་ཀྱི་ཡོད། མཛུ་གུ་1000ཐམ་པ་བཙལ་དགོས་ཀྱི་ཡོད། ད་ལྟ་སོར་མོ་གཅིག་གིས་ཨ་ནི་མི་ལོངས་པས། ད་ཁྱོད་རང་མ་བསད་ན་ཐབས་ཤེས་མི་འདུག་དེ་འདྲ་ལབ་དུས་ཨ་ནི་མ་ཡུམ་དེ་དངངས་སྐྲག་དང་བཅས་ཨ་ནི་ཁོ་ལ་ལན་དེ་འདྲ་ཅིག་བརྒྱབ་པ་རེད་ད། བྱས་ན་གལ་ཏེ་ཁྱེད་ཀྱིས་ཁོ་མོ་མ་བསད་པར་ཨ་ནི་ངའི་མཛུ་གུ་གཅིག་བཅད་ན་འགྲིག་གི་མ་རེད་པས། འདི་བཅད་བྱས་ཁྱེད་རང་བཏང་ན་འགྲིག་གི་མ་རེད་པས་ཟེར་ནས་མ་ཡུམ་གྱིས་དེ་འདྲ་གསུངས་པ་རེད་ད། ཨ་ཙི། དངོས་གནས་དེ་ཡང་བདེན་པ་འདྲ་ཅིག་འདུག་བསམ་ནས་ཨ་ནི་ལག་པ་གཡས་ལག་གིས་རལ་གྲི་ཡར་འཕྱར། གཡོན་ལག་གིས་རང་གི་མ་ཡུམ་གྱི་མཛུབ་མོ་འཇུས་ཏེ་གཅོད་རྩིས་བྱས་པའི་སྐབས་དེ་ལ་ཡ། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ནི་སོར་མོའི་ཕྲེང་བ་ཅན་ཁོ་འདུལ་བའི་དུས་ལ་བབ་པར་མཁྱེན་གནང་སྟེ་བཅོམ་ལྡན་འདས་ཁོང་རང་ཨ་ནི་དགེ་སློང་ཞིག་ཏུ་སྤྲུལ་ཏེ་སོར་མོའི་ཕྲེང་བ་ཁོ་ཡོད་ས་དེ་ལ་ཡ་ཨ་ནི་འདུག་སེ་བྱས་ནས་ཆིབས་བསྒྱུར་གནང་། སྐབས་དེར་སོར་མོའི་ཕྲེང་བ་ཅན་དེས་ཨ་ནི་ནང་པའི་དགེ་སློང་མཐོང་བ་དང་ལམ་སང་མ་ཡུམ་མ་བསད་པ་བྱས་ཕར་གཡུགས་བྱས་ཨ་ནི་དགེ་སློང་དེ་བསད་ཡ་ལ་ཡ་ཁོ་དགེ་སློང་ཡོད་ས་དེ་ལ་རྒྱུགས་ནས་ཕྱིན། དགེ་སློང་གིས་སོར་མོའི་ཕྲེང་བ་ཅན་ཁོ་དེ་འདྲ་ནི་རྒྱུགས་ཡོང་བ་གཟིགས་དུས་ཨ་ནི་དགེ་སློང་ག་ལེ་ག་ལེ་ལ་ཡར་ཕར་ཕེབས་གནང་། སྐབས་དེར་སོར་མོའི་ཕྲེང་བ་ཅན་གྱིས་སྟོབས་ཤུགས་ཡོད་ཚད་བཏོན་བྱས་རྒྱུགས་ཕྱིན་བྱས་ཨ་ནི་དགེ་སློང་བསད་ག་རྒྱུགས་ཕྱིན་བྱས་ག་ཚོད་རྒྱུགས་ན་ཡང་དགེ་སློང་གིས་རྗེས་མ་ཟིན་པ་བྱས། ད་དུང་དབུགས་ཧད་དེ་རྗེས་ལུས་ཐེབས། སྐབས་དེར་སོར་མོའི་ཕྲེང་བས་སྐད་བརྒྱབ་བྱས་ཨ་ནི། དགེ་སློང་དགེ་སློང་ཁྱེད་ཡུད་ཙམ་བསྡད་དང་བསྡད་བསྡད་དང་ཡུད་ཙམ་བསྡད་དང་ཟེར་ནས་སྐད་བརྒྱབ་པ་རེད་ད། སྐབས་དེར་སངས་རྒྱས་ཀྱིས་ཨ་ནི་ཁོ་རང་ལ་ཡང་ལན་འདི་འདྲ་གནང་བ་རེད་ད། ང་ནི་རྟག་ཏུ་སྡོད་པ་ཡིན། ཁྱོད་ནི་མི་སྡོད་རྟག་ཏུ་རྒྱུག་པ་ཡིན། ཟེར་ཁྱེད་རང་རྟག་ཏུ་རྒྱུག་པ་རེད། ང་རྟག་ཏུ་འགྲོ་གི་མེད་བསྡད་ཀྱི་ཡོད་ཟེར་ནས་ཁོ་རང་ལ་ཡང་ལན་འདེབས་འདི་འདྲ་ཞིག་གནང་བ་རེད་ད། སྐབས་དེར་སོར་མོའི་ཕྲེང་བ་ཅན་གྱིས་ཨ་ནི་སྐད་ཆ་དེ་གོ་བ་དང་ཧ་ལས་ཧོན་འཐོར་ནས་ཨ་ནི་ད་བཀའ་འདྲི་འདི་འདྲ་ཞུས་པ་རེད་ད། ག་རེ་བྱས་ནས་ནི་ ཁྱོད་རང་འདོད་པ་དང་ང་མི་འདོད་པ་ཟེར་དེ་ག་འདྲས་རེད་ཟེར་ནས། ང་ག་ཚོད་རྒྱུག་ན་སླེབས་མེད་པ་དང་ཁྱོད་ག་ལེ་ག་ལེ་ཕྱིན་ན་ནི་ཨ་ནི་ངས་འཇུ་མ་ཟིན་ག་འདི་ག་འདྲས་རེད་ཟེར་ནས་བཀའ་འདྲི་ཞུས་པ་དང་། སྐབས་དེར་ནི་སངས་རྒྱས་ཨ་ནི་དགེ་སློང་ཞིག་ལ་བརྫུས་ཡོད་པ་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ངའི་དབང་པོ་རྣམས་ནི་རྟག་ཏུ་ཞི་ཞིང་ཏིང་ངེ་འཛིན་གྱི་དབང་ཐོབ་སྟེ་བསྡད་ཡོད་དོ། འོ་ན། ཁྱོད་ནི་སློབ་དཔོན་གྱིས་ལོག་པ་བསྟན་པ་ལ་བརྟེན་ནས་དེ་ལ་ཡིད་ཆེས་ཏེ་ཉིན་མཚན་ཀུན་ཏུ་མི་གསོད་པ་ལས་ཀ་བྱས་པ་ལ་བརྟེན་སྡིག་པ་མཐའ་མེད་བསགས་པས་མི་འདོད་པ་ཡིན་ནོ་ཞེས་ནས་འདུག་ཅེས་ལན་འདེབས་གནང་བ་དང་། སྐབས་དེར་སོར་མོའི་ཕྲེང་བ་ཅན་གྱི་དགེ་སློང་གིས་བཀའ་མོལ་དེ་འདྲ་གསུངས་པ་ཐོས་ནས་ཨ་ནི་སེམས་ནང་རིམ་པས་གནས་ཚུལ་ཐམས་ཅད་ཤེས་ཏེ་ཨ་ནི་འགྱོད་གདུང་དྲག་པོ་དང་བཅས་ལག་ལ་བཟུང་བའི་ཨ་ནི་གྲི་དེ་ཡང་ཕར་གཡུགས་བྱས། རྒྱང་རིང་ནས་ཨ་ནི་སོར་མོའི་ཕྲེང་བ་ཁོ་རང་ཕར་དགེ་སློང་གི་མདུན་ལ་བཅར་ཏེ་ཨ་ནི་སེམས་གཏིང་ནས་སངས་རྒྱས་ལ་ཡང་སྐྱབས་སུ་གསོལ་ཞིང་ཕྱག་འཚལ། སྐབས་དེར་ཨ་ནི་སངས་རྒྱས་ཀྱིས་དགེ་སློང་ལ་སྤྲུལ་པའི་ཨ་ནི་སྤྲུལ་སྐུ་དེ་ཕར་བསྡུས་བྱས་སངས་རྒྱས་སྐུ་དངོས་ཨ་ནི་འོད་ཟེར་ལྷམ་མེ་ལྷམ་མེ་མཚན་32ཀྱིས་གསལ་བར་བརྒྱན་པ་དེ་ཁོ་རང་རང་ལ་དངོས་སུ་བསྟན་པས་ཨ་ནི་སོར་མོའི་ཕྲེང་བ་ཅན་གྱིས་ཨ་ནི་སངས་རྒྱས་ཀྱི་སྐུ་འོད་ཟེར་གྱི་མཚན་དང་ལྡན་པ་དངོས་སུ་མཇལ་བ་ལ་བརྟེན་ནས། དེ་བས་དད་པའི་སྤུ་ལོང་ཡོངས་སུ་གཡོས་ཤིང་ཨ་ནི་ཐོད་པ་ས་ལ་གཏུགས་ཏེ་སངས་རྒྱས་ལ་ཡང་མཐོལ་ལོ་བཤགས། སངས་རྒྱས་ཀྱིས་སོར་མོའི་ཕྲེང་བ་ཅན་ལ་ཆོས་བསྟན་ཅིང་ཉེས་པ་མཐའ་དག་སེལ་བར་བྱེད་པའི་ཆེད་སྐྲ་དང་ཁ་སྤུ་ཐམས་ཅད་རང་ཤུགས་སུ་ཕྱིས་ཏེ་ཨ་ནི་དགེ་སློང་བྱེད་དུ་བཅུག་གནང་། དེ་ནས་བཟུང་སོར་མོའི་ཕྲེང་བ་ཅན་གྱིས་སེམས་གཏིང་ནས་སྡིག་སྤོང་དགེ་སྒྲུབ་ཀྱི་ལས་ལ་ཞུགས་ཏེ་ཧུར་བརྩོན་ཆེན་པོས་དགེ་བ་བསགས་པ་ལ་བརྟེན་ནས་མི་གདུང་བ་སོར་མོའི་ཕྲེང་བ་ཅན་ཁོ་རང་ཨ་ནི་ཕྱིས་སུ་རྦད་དེ་དགྲ་བཅོམ་པའི་གོ་འཕང་ཐོབ་པར་གྱུར། བྱས་ཙང་ཕྱིས་སུ་མི་རྣམས་ཀྱིས་ཨ་ནི་སྡིག་པའི་ལས་བྱེད་མཁན་སྔ་མ་བྱས་ཟིན་པ་དེ་ཚོ་ལ་ཡང་གཏམ་རྒྱུད་འདི་བཤད་དེ་ཨ་ནི་སྡིག་སྤོང་དགེ་སྒྲུབ་ཀྱི་ཨ་ནི་གཏམ་རྒྱུད་འདི་བཤད་དེ་དགེ་བ་ཕུན་སུམ་ཚོགས་པ་བསགས་ཀྱི་ཡོད་པ་འོ་དེ་འདྲ་རེད་འདུག།